པཎ་ཆེན་རིན་པོ་ཆེ་སྐུ་ཆུང་དུས་སྐབས་ནས་སྐྱོན་མེད་ལྟ་བ་སྤྲད། སྐྱོན་མེད་གསོ་སྐྱོང་བྱས། སྐྱོན་མེད་སློབ་སྦྱོང་ཕུལ། དེ་འདྲས་བྱས་ནས་འཚར་ལོངས་བྱུང་བ་ཞིག་རེད། པཎ་ཆེན་རིན་པོ་ཆེ་གི་ངོས་ནས་ད་ག་ནང་བཞིན་མཐའ་གཅིག་ཏུ་སྐྱོན་མེད་བསྟན་པའི་ལམ། ཨ་ནི་ཁོང་ཚོ་སྤྱི་ཚོགས་རིང་ལུགས་ཡིན་ཟེར་བ་རེད། དེའི་ཐོག་ལ་མཐའ་གཅིག་ཏུ་ཞབས་ཞུ་བྱེད་དགོས་ཀྱི་རེད་ཟེར་ནས་ཞལ་ནས་གསུང་གི་ཡོད་རེད། ཕྱག་ལེན་ལ་བསྟར་གྱི་ཡོད་རེད། མཐའ་གཅིག་ཏུ་དེ་ཕེབས་ཀྱི་ཡོད་རེད། ཕེབས་ཀྱི་ཡོད་རེད་དེ། ཡིན་ནའི་དུས་ཡུན་ཐུང་ཐུང་ཅིག་གི་ད་59་ནས་60་ཐམ་པ་61 62 63 ལོ་གཉིས་གསུམ་ཅིག་གི་ནང་ལ་བོད་ལ་ཨ་ནི་རྒྱ་མིས་བཅོས་བསྒྱུར་བྱེད་སྟངས་ཀྱི་གནས་ཚུལ་དེ་ག་དེ་ཅིག་གཟིགས་དུས་ཙ་ནས་ད་དེ་ཐུགས་ཀྱིས་མ་བཟོད་པ། ཁ་ཁ་བཞུགས་ཐབས་རྩ་བ་ནས་མེད་པ་ཆགས་ནས། ད་ཡིག་འབྲུ་700་ཟེར་མཁན་དེ་སྙན་ཞུ་དེ་རྒྱ་མི་ལ་གནང་རེད་བ། སྤྱིར་བཏང་གི་སྐད་ཆ་འདྲ་མ་འདྲ་ཡོང་གི་ཡོད་རེད། ང་ཚོ་ཆ་བཞག་ཡ་ཡོད་མ་རེད། ཡིག་འབྲུ་700་གི་གནས་ཚུལ་དེ་ག་དེ་ང་ཚོས་མར་ཅིག་ལྟ་དུས་ཙ་ནས། ཨ་ཙི། ད་པཎ་ཆེན་རིན་པོ་ཆེ་དེ་དཔེ་མ་སྲིད་པ་དགོངས་པ་ཆེན་པོ། སྙིང་སྟོབས་ཆེན་པོ། ཧ་ལས་པ་ཅིག་བྱུང་འདུག་ཨ། ད་དེའི་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། བོད་ལ་གསར་བརྗེ་བྱེད་དགོས་རེད། བོད་ལ་བཅོས་བསྒྱུར་གཏང་དགོས་རེད། ཡང་དག་པ་རེད། དེ་གའི་དེ་ལམ་དེ་ལ་མ་ཕྱིན་པར་བསྡད་ཐབས་ཡོད་མ་རེད། གལ་སྲིད་བཅོས་བསྒྱུར་ལ་མི་འདོད་རྣམ་འགྱུར་བསྟན་མཁན་དང་། རང་གི་ཁེ་ཕན་དོན་གཉེར་བྱས་ནས་སྡོད་མཁན་གྱི་སེར་སྐྱ་དྲག་ཞན་སུ་འདྲ་ཅིག་ཡོད་ནའི། དེ་གའི་དེ་ལ་སྐབས་དང་འཚམས་པའི་ཚར་གཅོད་ཅིག་བྱེད་དགོས་རེད། འགྲིག་པ་རེད། ཡིན་ན་ཡང་། ད་ལྟ་ཕན་ལོ་གསུམ་བཞི་ཅིག་གི་ནང་ལ་བོད་ལ་བཅོས་བསྒྱུར་བྱས་པའི་གནས་ཚུལ་དེ་གས་དེའི་ནང་ལ་བལྟས་པ་ཡིན་ན། ཧ་ཅང་ཐལ་དྲགས་ཤག་རྒྱ་ཆེའི་མང་ཚོགས་ནག་ཉེས་ཏིལ་འབྲུ་ཙམ་མེད་པའི་རྒྱ་ཆེའི་མང་ཚོགས་མང་པོ་ཞེ་པོ་ཅིག་ལ་དོན་དག་མེད་པའི་དཀའ་སྡུག་ཚད་ལས་བརྒལ་སྤྲད་ཤག་ནག་ཉེས་རྩ་བ་ནས་མེད་པའི་དགོན་སྡེ་མང་པོ་ཅིག་ལ་ཐོ་ཕོག་བཏང་ཤག་ནག་ཉེས་རྩ་བ་ནས་མེད་པའི་བླ་མ་དགེ་བཤེས་མང་པོ་ཅིག་ལ་དཀའ་ངལ་ཆེ་ཤག་འཛིན་བཟུང་བྱས་ཤག་བཙོན་འཇུག་བྱས་ཤག་ད་དེ་ཚོ་ནོར་ར་རེད། དེ་ཚོ་མའོ་ཙེ་ཏུང་གི་ལྟ་བའི་ལམ་ཕྱོགས་དང་མཐུན་པ་ཅིག་རྩ་བ་ནས་རེད་མི་འདུག་དེ་ཚོ་བསྒྱུར་བཅོས་གཏང་དགོས་ཀྱི་འདུག་བྱས་ནས། དོན་ཚན་སྙིང་པོ་དེ་འདྲས་འཁོད་པ་ཅིག་ཡིག་འབྲུ་700་གི་སྙན་ཞུ་གནང་འདུག་ད་སྐུ་ཁག་མི་འདུག་བསམ་པ་ཅིག་དེ་ད་60་ཐམ་པ་61 62 63 ལོ་གསུམ་ཅིག་གི་གནས་ཚུལ་ཅིག་རེད་མ་གཏོགས། དེའི་གཞུག་ལ་བྱུང་བའི་ག་རེ་ཟ། རིག་གནས་གསར་བརྗེ་ཡིན་ན་ཟེར་མཁན་དང་། རྙིང་གཏོར་གསར་འཛུགས་ཡིན་ན་ཟེར་མཁན་དེ་ཚོའི་གྲས། སྨྱོ་ཤོམ་རྒྱག་དེ་ཚོའི་གྲས་རྩ་བ་ཉིད་ནས་ཚུད་ཡོད་མ་རེད། པཎ་ཆེན་རིན་པོ་ཆེའི་གཟིགས་སྣང་ལ། དེ་ཚོའི་གྲས་ཙམ་བྱུང་ཡོད་མ་རེད་དེ། དེའི་གོང་གི་བྱེད་སྟངས་རང་ལ་ད་ཚབས་ཆེའི་ནོར་འཁྲུལ་བྱུང་ཤག་དེ་གས་དེ་ཡོ་བསྲང་བྱེད་དགོས་ཀྱི་འདུག་ཟེར་ནས་སྙན་ཞུ་ཕུལ་གནང་འདུག་ད་དེ་སྙན་ཞུ་ཕུལ་གནང་བ་རེད། དེ་ལ་གྲུབ་འབྲས་ག་རེ་བྱུང་བ་རེད་ད། ཆག་སྒོ་ཧ་ལས་པ་ཅིག་ཐེབས་འདུག་ཐོག་མ་དེ་ཡོད་པ་རེད་ས། སྙན་ཞུ་ཕུལ་ན་ཀྲོའུ་ཨེན་ལེ་གིས་བལྟས། མའོ་ཙེ་ཏུང་ལ་སྤྲད། ད་འདི་ཞིབ་འཇུག་བྱེད་དགོས་ཟེར་བྱས། པཎ་ཆེན་བླ་མའི་བསམ་འཆར་དེ་དེར་ཞིབ་འཇུག་བྱེད་དགོས་འདུག་ཟེར་བྱས་ནས། ཨ་ནི་ཞིབ་འཇུག་བྱེད་མཁན་ཚོགས་ཆུང་ཞིག་བཙུགས། ཐོག་མར་དོ་སྣང་བྱས་པ་རེད་ས། ད་ཚོགས་ཆུང་དེས་ཞིབ་འཇུག་བྱས་པ་རེད། ཚོགས་ཆུང་དེས་ཞིབ་འཇུག་བྱས་ནས་དེ་ཚོའི་ནང་ལ་ལས་དོན་མང་པོ་ཅིག་པཎ་ཆེན་གསུངས་པ་དེ་ཚོ་བདེན་པ་རེད་ཤག་ང་ཚོས་ཞེ་པོ་ཅིག་ཐལ་དྲགས་ཤག་ཡབ་ཡུབ་ཆེ་དྲགས་ཤག་དགོས་ངེས་ཐེངས་ཀྱི་མཚམས་དང་ཚད་ལ་མ་བལྟས་པ་བྱས་ནས། ཐལ་དྲགས་པའི་སྐྱོན་བྱུང་ཤག་དེ་ཚོ་བསྒྱུར་བཅོས་གཏང་དགོས་ཀྱི་ཟེར་དེ་འདྲས་ཀྱི་སྐད་ཆ་ཅིག་ལྷག་པ་རེད་བསམ། ས་དེ་གང་ཡང་། དེ་ནས་མི་རིང་བ་ཅིག་གི་དུས་ཚོད་ལ། ཉི་མ་གཅིག་ཚོགས་འདུ་གཅིག་གི་ས་ལ་མའོ་ཙེ་ཏུང་གིས་བསམ་བློ་ག་རེ་ཅིག་འགྱུར་ཡིན་ན་གང་ཤེས། ལྕང་ཀྲང་ཅིན་ཝུའུ་ལ་ ཀྲང་ཅིན་ཝུའུ་ལ་དེ་བཤད་པ་ཟེར་དོ། ཨ་ནི་ཁྱོད་རས་པཎ་ཆེན་རིན་པོ་ཆེ་གསར་བརྗེའི་མི་སྣ་གསར་པ་ཅིག་ལ་གསོ་སྐྱོང་ཡག་པོ་བྱས་ཡོད་བསམ་གྱི་འདུག་གས། ངས་བྱས་ན་དེ་བྱས་མི་འདུག་ཁྱོད་རང་དེ་བསམ་གྱི་ཡོད་ན་ནོར་འཁྲུལ་རེད། ད་པཎ་ཆེན་གྱི་གཞུག་གུ་གནམ་ལ་སྐྱེལ་གྱི་འདུག་ག་ཟེར་གས་སོ། དེ་འདྲའི་སྐད་ཆ་བཤད་འདུག་དེ་འདྲའི་སྐད་ཆ་བཤད་དུས་ཨ་ནི་ད་ག་རེད། ཀྲང་ཅིན་ཝུའུ་གིས་མཚོན་པའི་བོད་ནང་ལ་སྲིད་དབང་ཟིན་ནས་ལས་དོན་བྱེད་མཁན་མི་དེ་ག་དེ་ལ་ད་པཎ་ཆེན་རིན་པོ་ཆེ་གི་ལས་ཀ་ཐལ་ཆ་དང་ནོར་འཁྲུལ་བྱུང་ཤག་སྐྱོན་བརྗོད་ཡོད་པའི་ན་ཚ་ཁོ་ཡོད་པ་ཡིན་ཙང་ཨ་ནི་དེ་ལམ་སང་ཟིན་ད་པཎ་ཆེན་རིན་པོ་ཆེ་ད་རྦད་དེ་པཎ་ཆེན་རིན་པོ་ཆེ་ནག་ཁྲ་བཙུགས། ཕར་བྱས་ཚུར་བྱས་མཐའ་མའི་དུས་ལ་ལོ་9་ཡིན་ན་བཙོན་ལ་ཚུད་པ་རེད་པ་ད། དཔེ་མ་སྲིད་པ་ཐབས་ཧ་ལས་པའི་ངོས་ནས་སེམས་སྡུག་ཡག་གནས་ཚུལ་དེ་འདྲ་ཞིག་མ་སྲིད་སྲིད་པ་དེ་འདྲས་བྱུང་འདུག་